ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལོར་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་ད་དེ་འདྲ་དམག་གི་གནས་སྟངས་དེ་གང་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་142་དེ་ཅིག་གཟིགས་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་142་ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འགྲོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གཉིས་ཀྱི་སྐོར་ལ་ཆགས་ཀྱི་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་ད་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་རེད་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་ཆགས་ཡིན་ལབ་ན། ད་དེ་ད་ལས་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་ཤུགས་རྐྱེན་ལ་བརྟེན་བྱས། ཨ་ནི་ད་ད་ལྟ་ང་ཚོ་དུས་རབས་21་གི་ཆབ་སྲིད་ཀྱི་འཕོ་འགྱུར་འདི་གི་ཁྲོད་ལ་ཨ་ནི་ཡང་སྔོན་མ་གི་དེ་རེད་ད་ང་ཚོ་དུས་རབས་20་གི་དཀྱིལ་མ་ཡིན་ན་ཡང་མ་དུས་རབས་20་གི་མཇུག་དེ་ཚོ་སྐབས་སུ་དེ་རེད་འཛམ་གླིང་ནང་ལ་ཆབ་སྲིད་ཀྱི་འགྲོ་ལུགས་འགྲོ་སྟངས་ཤིག་བྱུང་ཡོད་རེད་བ། འོ་དེ་འདྲ་བོ་ཞིག་ད་ལྟའི་ཆ་ལ་ད་སླེབས་ཡས་ཀྱི་ཉེན་ཁ་ཤུགས་ཆེ་བོ་ཞིག་འདུག་ལབ་མཁན་དེ་འདྲ་ཞིག་སྐོར་ལ་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་ཡང་ག་འདྲ་རོ་ཆགས་ཡིན་ལབ་ན། ཨ་ནི་སྔོན་མ་ད་ལྟ་ང་ཚོ་ད་དམག་ཆེན་གཉིས་པ་གི་མཇུག་ལ་ཡིན་ན་རེད། ཡང་མིན་ན་དུས་རབས་20་གི་དཀྱིལ་མ་དང་ཨ་ནི་20་གི་མཇུག་དེ་ཚོ་སྐབས་སུ་ཨ་ནི་འཛམ་གླིང་གི་ཆབ་སྲིད་ཀྱི་འཕོ་འགྱུར་འདྲ་བོ་དེ་ག་རེ་འདྲ་བོ་ཆགས་ཡིན་ལབ་ན། ཨ་ནི་ད་གང་ལྟར་དེ་འདྲ་གི་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་འོག་ལ་འགྲོ་བས། ཨ་ནི་དམིགས་བསལ་ད་དེའི་སྐབས་སུ་འཛམ་གླིང་ཁྱོན་ཡོངས་ནང་ལ་དེ་འདྲའི་དཔུང་སྒྲིག་ཡ་ཡི་དེ་འདྲ་གི་ད་ཆབ་སྲིད་ཀྱི་ད་དེ་ཤུགས་རྐྱེན་དེ་ཞེ་པོ་ཞིག་སླེབས་ཀྱི་ཡོད་རེད། ད་དེ་ད་རྡོག་རྡོག་བཤད་པ་ན་ཨ་ནི་དེའི་སྐབས་སུ་འཛམ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་གཉིས་ཡོད་རེད་བ། ད་དེ་སུ་ཆགས་ཟེར་ན་ཨ་རི་དང་ཨ་ནི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་གཉིས་དེ་རེད་བ། ཨ་ནི་ད་དེའི་སྐབས་སུ་འཛམ་གླིང་ཁྱོན་ཡོངས་ཁོ་རང་རྦད་དུམ་བུ་གཉིས་ལ་འགྲོ་ཚར། ད་དེ་ག་རེ་ཟེར་ན་འཛམ་གླིང་ནང་ལ་ཡོད་རྒྱལ་ཁབ་མང་པོ་ཞིག་ཨ་རི་གི་གྲོགས་པོ་ཡིན་པ། ཡང་མིན་ན་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་རེད་བ། ད་ཁོང་ཚོ་ཨ་རི་མཉམ་དུ་ཡོད་རེད་བ། ཨ་ནི་ཡང་དེའི་མཉམ་དུ་རྒྱལ་ཁབ་མང་པོ་ཞིག་ཨ་ནི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་མཐུན་ཕྱོགས་རྒྱལ་ཁབ་དང་ཨ་ནི་ཨུ་རུ་སུ་མཉམ་དུ་ཡོད་རྒྱུ་དེར་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་སྐབས་སུ་རྡོག་རྡོག་གང་ལྟར་འཛམ་གླིང་གི་ཆབ་སྲིད་དེ་དཔུང་ཞེ་པོ་སྒྲིག་ཡས་དང་ཨ་ནི་ཕན་ཚུན་གཉིས་བར་ལ་ད་དེ་འདྲ་གི་ཁ་ལ་ང་ཚོ་ཡི་ཁྱད་པར་ཞེ་པོ་ཐེབས་རྒྱུ་དེ་འདྲ་གི་ཆབ་སྲིད་འདྲ་བོ་ཞིག་ཡོད་རེད་བ། འོ་དེ་འདྲ་བོ་ཞིག་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡོང་བའི་གི་ཉེན་ཁ་ཞེ་པོ་ཞིག་འདུག་ལབ་རེད་བ། ད་ང་ཚོ་སྤྱིར་བཏང་ཆབ་སྲིད་སྐད་ནས་ཞུ་བ་ཡིན་ན་ཨ་ནི་གྲང་དམག་ལབ་དགོས་རེད་བ། ཁོལ་ཝར་ལབ་དགོས་རེད་བ། འོ་དེ་འདྲ་བོ་ཉེན་ཁ་ཞེ་པོ་ཞིག་འདུག་ལབ་མཁན་དེ་སྐོར་ལ་ཅིག་དེ་རིང་ཅིག་བཤད་ན་བསམ་སོང་རེད་བ། ད་དེ་ཡང་ག་རེ་བྱས་ལབ་ན་ཨ་ནི་ད་ད་ལས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་ཤུགས་རྐྱེན་ལ་བརྟེན་བྱས། ཨ་ནི་ད་ལྟ་ཨ་རི་གི་འགོ་ཁྲིད་པའི་དེ་འདྲ་གི་ད་ང་ཚོ་ནུབ་ཕྱོགས་ཀྱི་རྒྱལ་ཁབ་ལབ་དགོས་རེད། ཡང་མིན་ན་ཡུ་རོབ་ད་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ཁབ་དེ་ཚང་མ་ད་སྔར་དང་མ་འདྲ་བའི་དེ་འདྲ་མཉམ་རུབ་ཀྱི་ཐོག་ནས་ལས་ཀ་ཞེ་པོ་བྱས། ཡང་མིན་ན་དཔུང་ཤུགས་ཆེ་བོ་ཞིག་སྒྲིག་གི་དེ་འདྲ་གི་ད། འགྱུར་བ་ཞིག་ད་ལྟའི་ཆར་སླེབས་སོང་ང་། ཨ་ནི་ད་དེ་ད་ལྟ་ཚུར་ཕྱོགས་དེ་ལ་ཨ་རི་དང་ཡུ་རོབ་ཀྱི་བྱས་པ་ནང་ལྟར་གྱི་ཨ་ནི་ཕར་ཕྱོགས་དེ་ལ་དེ་འདྲ་ར་ཤི་ཡའི་ངོས་ནས་ཡང་ཏིག་ཙམ་ད་ད་ནུབ་ཕྱོགས་ཀྱི་དེ་ནུབ་ཕྱོགས་རྒྱལ་ཁབ་དཔུང་སྒྲིག་བྱས་ཚུར་ར་ཤི་ཡ་ལ་དཀའ་ངལ་སྤྲད་དེ་བཀག་ཡག་གི་ཆེད་དུ་ཡིན་ནའང་རེད། ཡང་མིན་ན་ར་ཤི་ཡ་ཁོ་རང་ལ་དེ་འདྲ་གི་ད་དེ་ཚོ་ལ་སྤེལ་བའི་དེ་འདྲ་གི་ཡང་རོགས་པ་འདྲ་བོ་ཞིག་ད་གང་ལྟར་རྒྱག་ཡག་གི་ཆེད་དུ་ཨ་ནི་རྒྱ་ནག་མཉམ་དུ་ཉེ་བོ་ཞེ་པོ་བྱས། ཨ་ནི་ཨི་རན་མཉམ་དུ་ཞེ་པོ་ཉེ་བོ་བྱས། དེ་འདྲ་གི་གང་ལྟར་ད་ད་ལྟའི་ཆ་ལ་ཆབ་སྲིད་ཀྱི་འཕོ་འགྱུར་ཞིག་སླེབས་འདུག་ཨ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་སྔོན་མ་དུས་རབས་20་གི་ཆབ་སྲིད་འདྲ་བོ་ཞིག་ད་ད་ལྟའི་ཆ་ལ་སླེབས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེ་དང་འབྲེལ་བ་ཡོད་རྒྱུ་ཅིག་སྐོར་ལ་སྐད་ཆ་བཤད་ཆགས་ཀྱི་ཡོད་རེད། ད་རྡོག་རྡོག་བཤད་པ་ཡིན་ན་ཨ་ནི་མདང་དགོང་ཐོག་ད་ལྟ་སྤྱི་ཟླ་7་པའི་ཚེས་29་ལ་ཨ་ནི་ཡང་དེ་འདྲའི་ད་ལྟ་ར་ཤི་ཡ་བྱས་རྒྱ་ནག་བྱས་པ་ཀི་སི་ཐན་བྱས་རྒྱ་གར་ཨ་ནི་དེ་འདྲ་ཨེ་ཤི་ཡའི་དཀྱིལ་མ་དེ་ཚོ་ནང་རྒྱལ་ཁབ་ཚོ་མཉམ་དུ་ཟེར་རྒྱུ་དེར་ཚོགས་པ་ཅིག་ཡོད་རེད། Shanghai Cooperation Organization ལབ་མཁན་ཞིག་རེད་བ། འོ་དེ་གི་ཚོགས་པ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་ཚང་མ་གི་ཕྱི་སྲིད་བློན་ཆེན་དེ་ཚོ་མདང་དགོང་ད་ལྟ་སྤྱི་ཟླ་7་པའི་ཚེས་29་ལ་ཨ་ནི་ད་ལྟ་དེ་གི་ཨེ་ཤི་ཡའི་དཀྱིལ་མ་གི་རྒྱལ་ཁབ་ཨུས་པ་ཀི་སི་ཐན་ལ་ཚོགས་བྱས་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡོད་རེད་བ། འོ་དེའི་ཚོགས་འདུ་ནང་ལ་ཨ་ནི་ད་ད་ལྟའི་ཆ་ལ་ཡང་ར་ཤི་ཡའི་ངོས་ནས་དེ་འདྲ་གི་ཏིག་ཙམ་ད་ཁོ་ཚོ་མཉམ་དུ་དཔུང་སྒྲིག་ཡས་འདྲ་བོ་ཡིན་ན་རེད། ཡང་མིན་ན་ཁོ་ཚོ་མཉམ་དུ་གང་ལྟར་འབྲེལ་བ་ཞིག་བཞག་བྱས་ཨ་ནི་ད་ཏིག་ཙམ་སྔར་དང་མ་འདྲ་ཡང་དེ་འདྲ་གི་ད་དཔུང་ཞིག་སྒྲིག་བྱས་ཕར་ཨ་རི་ལ་ངོ་རྒོལ་བྱས། ཡང་མིན་ན་ནུབ་ཕྱོགས་རྒྱལ་ཁབ་ལ་ངོ་རྒོལ་བྱས་དེ་འདྲ་གི་འཆར་གཞི་ཞིག་བཏིང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ད་དེ་གི་སྐོར་ལ་ཅིག་ཆགས་ཀྱི་རེད་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི། ཨ་ནི་ད་ད་ལྟའི་ཆ་ལ་དེ་འདྲ་ག་ལ་ད་དེ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་ཀྱི་ཡོད་རེད་བ། ད་སྤྱིར་བཏང་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡ་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་དེ་ཤུགས་ཆེ་ཤོས་འཛིང་ས་དེ་ཤར་ཡུཀ་རེན་གྱི་ས་ཁུལ་ཌོན་བྷ་སི་དང་ཨ་ནི་ཌོན་བྷ་སི་ནང་ལ་ཡོད་རྒྱུ་གི་དེ་འདྲ་ས་ཁུལ་ཌོ་ནེ་སི་ལབ་མཁན་དེ་ན་ཆགས་བསྡད་ཀྱི་རེད་བ། ཨ་ནི་ད་ད་ལྟའི་ཆ་ལ་ཕར་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཁོ་གཉིས་གང་ལྟར་ད། ཉིན་མཚན་མེད་འཛིང་ང་ཙམ་ཞིག་མ་གཏོགས་ཨ་ནི་དེ་འདྲ་གི་གནས་ཚུལ་ཡང་ཕ་གི་ནང་ལ་ཅིག་ཐོབ་ཤོར་གི་དེ་འདྲ་ཅིག་ད་དམིགས་བསལ་མི་འདུག་རོ། དེ་ད་ལྟ་སྤྱིར་བཏང་གི་མདང་དགོང་བརྙན་ཐུང་141་ནས་བཤད་པ་ནང་ལྟར་ཅིག་མ་གཏོགས་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་གནས་ཚུལ་ཅིག་གང་ཡང་མི་འདུག་རོ། ད་ཡིན་ན་ཡང་ད་ལྟའི་ཆ་ལ་ཕར་ད་ཤར་ཡུཀ་རེན་ནང་ལ་དེ་འདྲ་གི་ད་གང་ཚོ་ག་རོ། གནས་ཚུལ་སེམས་པ་སྐྱོ་བོ་ལབ་དགོས་རེད། ཡང་མིན་དེ་འདྲ་གི་ཐབས་སྐྱོ་ཞེ་བོ་ཅིག་ཕ་གི་ནང་ལ་ད་གནས་ཚུལ་ཅིག་བྱུང་ཡོད་རེད་བ། ད་དེ་ག་རེ་ལབ་ན། ཨ་ ཨ་ནི་ད་ལྟ་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་དེ་འདྲ་ཡུཀ་རེན་གྱི་ས་ཆ་ཡིན་པ། ཡིན་ན་ཡང་ད་ད་ལྟའི་ཆར་དེ་འདྲ་ར་ཤི་ཡའི་ངོས་ནས་ཀྱི་དེ་འདྲ་ད་བཙན་བཟུང་བྱས་ཚར་རྒྱུ་གི་དེ་འདྲ་ས་ཆ་ནང་ལོགས་ཡོད་རྒྱུ་བཙོན་ཁང་གཅིག་ལ། ཨ་ནི་ད་མདང་དགོང་དུ་ད་ལྟ་སྤྱི་ཟླ་7་པའི་ཚེས་29་ལ་ཨ་ནི་མེ་ཤུགས་འཕུར་མདའ་ཡིན་ན་རེད། ཡང་མ་དེ་འདྲ་གི་ད་ང་ཚོ་མེ་སྒྱོགས་ལབ་རེད་བ། དེ་འདྲ་གཞུས་བྱས་ཨ་ནི་དེའི་བཙོན་ཁང་དེ་ནང་ལ་ཡོད་རྒྱུ་གི་དེ་འདྲའི་བཙོན་པ་50་ཙམ་ཞིག་གྲོངས་འགྲོ་བས། ཨ་ནི་དེའི་མཉམ་དུ་བཙོན་པ་150་ད་བརྒལ་བ་མང་པོ་ཞིག་ལ་རྨས་སྐྱོན་ཤུགས་ཆེ་ཕོག་ཡས་དེ་འདྲ་གི་གནས་ཚུལ་ཐབས་སྐྱོ་ཞིག་ཕ་གི་ནང་ལ་བྱུང་ཡས་རེད་བ། ཨ་ནི་དམིགས་བསལ་ད་ང་ཚོ་གལ་ཆེ་བ་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་དེའི་བཙོན་ཁང་དེ་ནང་ལ་ཡོད་རྒྱུ་གི་བཙོན་པ་ཚང་མ་ཨ་ནི་ཡུཀ་རེན་གྱི་དམག་མི་ཆགས་ཀྱི་ཡོད་རེད་བ། ད་དེ་ཡང་གང་ལྟར་ཁ་སང་ཉི་མ་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་ད་ག་ལ་དམག་རྒྱག་ཡོད་སྐབས་སུ་ཨ་ནི་དེ་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་དམག་མི་ཟིན་རྒྱུ་གི་དེ་འདྲའི་ད་དམག་མི་མང་པོ་ཞིག་བླུགས་བཞག་རྒྱུ་བཙོན་ཁང་དེ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མདང་དགོང་དུ་གང་ལྟར་སྤྱི་ཟླ་7་པའི་ཚེས་29་ལ་ཨ་ནི་དེ་གི་བཙོན་ཁང་དེ་ལ་ཨ་ནི་དེ་འདྲའི་ད་མེ་ཤུགས་འཕུར་མདའ་ཡིན་ན་རེད། ཡང་མ་དེ་གི་མེ་སྒྱོགས་གཞུས་བྱས་ཨ་ནི་བཙོན་པ་50་གྲོངས་འགྲོ། ཨ་ནི་དེ་གི་མཉམ་བཙོན་པ་མང་པོ་ཞིག་ལ་རྨས་སྐྱོན་ཕོག་ཡ་ཅིག་ཆགས་ཤག་རེད་བ། དེ་ཙང་ད་དེ་མཉམ་དུ་གལ་ཆེ་བ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་དེ་གི་བཙོན་ཁང་དེ་ནང་ལ་ཡོད་རྒྱུ་གི་བཙོན་པ་ད་ག་ལ་གང་འཚམ་ཅིག་ཨ་ནི་ཁ་སང་ཉི་མ་དེ་འདྲ་ཡུཀ་རེན་ལྷོ་གི་དེ་འདྲ་གྲོང་ཁྱེར་མ་རི་ཡུ་པོལ་ནང་ལ་ཡོད་རྒྱུ་གི་དེ་འདྲ་ཡུཀ་རེན་གྱི་དམག་མི་ད་ལྟ་ཨ་ཛོབ་དམག་མི་ལབ་དགོས་རེད་བ། ཨ་ཛོབ་རེ་ཇི་མེན་ཊི་ལབ་ཡིན་རེད་བ། འོ་དེ་འདྲ་མང་པོ་ཞིག་ཁ་སང་ཉི་མ་ཕར་ར་ཤི་ཡ་ལ་མགོ་བཏགས་ཞུས་ད་ནི་ར་ཤི་ཡའི་དམག་མི་ཟིན་མིན་པ། འོ་དེ་འདྲ་གི་ཟིན་རྒྱུ་གི་ཡང་དམག་མི་ག་ལ་གང་འཚམ་ཅིག་ད་དེའི་ནང་ལ་རེད་ཤག་རེད་བ། ད་དེ་གྲོངས་འགྲོ་མཁན་དང་ད་རྨས་སྐྱོན་ཕོག་མཁན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་དེའི་ག་རེ་ཟ་ཡང་ད་ཤར་ཡུཀ་རེན་ལ་དེ་འདྲ་གི་གནས་ཚུལ་སེམས་པ་སྐྱོ་བོ་ཞེ་པོ་ཅིག་བྱུང་ཤག་རེད་བ། ད་ཡིན་ན་ཡང་ག་ལ་འོ་ད་ད་ལྟའི་ཆ་ལ་ད་འདི་ག་རེ་ཟ་འདི་བཙོན་ཁང་དེ་ནང་ལ་དེ་འདྲ་གི་ད་ང་ཚོ་མེ་ཤུགས་འཕུར་མདའ་གཞུ་མཁན་ཡིན་ན་རེད། ཡང་མ་དེ་ལ་དེ་འདྲ་མེ་སྒྱོགས་གཞུས་བྱས་ད་ཕར་གཏོར་སྐྱོན་བཏང་མཁན་འདི་ཨ་ནི་ར་ཤི་ཡ་ཡིན་དང་ཡུཀ་རེན་ཡིན་དེ་ད་ལྟའི་ཆ་ལ་གསལ་བོ་ཞེ་དྲག་ཡོད་མ་རེད། ད་འདི་ག་རེ་ཟེར་ན་ཨ་ནི་ད་ལྟའི་ཆ་ལ་ཁོ་རང་གཉིས་ད་ཕན་ཚུན་བར་ལ་དེ་འདྲ་གི་ད་ཁག་དཀྲི་བྱེད་རོགས་ཆགས་བསྡད་ཀྱི་རེད། ཁག་དཀྲི་ག་རེ་བྱེད་ལབ་ན་ཨ་ནི་བས་ར་ཤི་ཡའི་ངོས་ནས་བཤད་ན་ད་བས་འདི་ཡུཀ་རེན་དམག་མི་གིས་གཏོར་སོང་ཟེར་ཏེ། ཡུཀ་རེན་དམག་མི་ངོས་ནས་ང་ཚོ་ཚུར་ར་ཤི་ཡ་ལ་དེ་འདྲ་གི་ད་མེ་ཤུགས་འཕུར་མདའ་དང་དེ་འདྲ་གཞུ་བའི་སྐབས་སུ་ཨ་ནི་ད་དེ་ལ་གང་ལྟར་ད་འཁེལ་བ་རེད་ཟེར། དེ་འདྲ་ཟེར་ན་དེ་འདྲ་འཁེལ་བ་སོང་ཙང་ཨ་ནི་དེ་ན་གཏོར་བྱས་ཨ་ནི་དམག་མི་མང་པོ་དེར་གྲོངས་ཟེར་བ། དཔེར་ན་ཆ་བཞག་ན་ད་འདི་གི་ར་ཤི་ཡ་གི་ནས་སྐད་ཆ་ག་རེ་བཤད་ལབ་ཟེར་ན་ཨ་ནི་ད་ཡུཀ་རེན་དམག་མི་ངོས་ནས་ཨ་ནི་དེར་ཨ་རི་གིས་བཏང་རྒྱུ་མཚོན་ཆ་ཧའི་མར་ལབ་མཁན་དེ་བེད་སྤྱོད་བྱས་བྱས་ཨ་ནི་དེ་གཏོར་བྱས་ཟེར་དེ་ནས་སྐད་ཆ་ཅིག་སྐྱོན་བརྗོད་ཅིག་བྱེད་བསྡད་ཀྱི་རེད་བ། ད་ཡིན་ན་ཚུར་ཕྱོགས་དེ་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་ག་རེ་ལབ་ན་ཨ་ནི་དེ་གི་གཏོར་མཁན་དེ་དང་ཨ་ནི་དེའི་ནང་ལ་གང་ལྟར་ད། དེར་བམ་གཞུས་བྱས་བཙོན་པ་ཚང་མ་ད་ཕར་བསད་མཁན་འདི་ཨ་ནི་ར་ཤི་ཡ་རེད་ལབ་རེད་བ། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ད་ལྟ་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་གཉིས་ཆ་གི་ངོས་ནས་ཨ་ནི་ད་ལྟའི་ཆ་ལ་འཛམ་གླིང་རྒྱལ་སྤྱི་ལ་སྒོ་ནས་དེ་འདྲ་གི་ད་རེ་བ་ཤུགས་ཆེ་བོ་ཞིག་རྒྱག་ཡ་རེད་བ། ད་རེ་བ་ག་རེ་རྒྱག་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་དེ་འདྲ་ར་ཤི་ཡའི་ངོས་ནས་ཨ་ནི་ཕ་གི་ནང་ལ་བཙོན་ཁང་ལ་གཏོར་སྐྱོན་བཏང་མཁན་དང་ཨ་ནི་བཙོན་པ་ད་ཕར་ད་བསད་སྟངས་དུ་ལྟ་བ་ན་ཨ་ནི་ད་དེ་རྦད་དེ་དེ་འདྲ་རྒྱལ་སྤྱིའི་ཁྲིམས་དང་འགལ་བའི་ལས་ཀ་རེད་ཟེར་བ། དེ་ཚོ་ཚང་མ་འཇིགས་སྐུལ་ནང་ནས་བྱེད་སྟངས་དེ་འདྲ་རེད་ཟེར་བ། ཨ་ནི་དམིགས་བསལ་ད་དེ་འདྲ་ང་ཚོ་དམག་རྒྱག་གི་སྐབས་སུ་དེ་འདྲའི་དམག་མི་ཟིན་བཞག་རྒྱུ་དེ་ཚོ་ལ་ཨ་ནི་ཡང་འཛམ་གླིང་རྒྱལ་སྤྱིའི་སྒོ་ནས་རྒྱལ་སྤྱི་གི་སྒང་ནས་དེ་འདྲ་གི་ད་ཁྲིམས་དང་མཐུན་པའི་དེ་འདྲ་གི་ཉེས་པ་ཉེས་ཆད་བཅད་སྟངས་ཡིན་ན་རེད། ཉེས་པ་བཏང་སྟངས་ཅིག་ཡོད་རེད་ཟེར་བ། འོ་དེ་ནང་ལྟར་ཅིག་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་རྩ་བ་ཉིད་ནས་ཀྱི་དེ་འདྲའི་ཡུཀ་རེན་གྱི་དམག་མི་ཟིན་རྒྱུ་དེ་འདྲ་ད་བྱས་མ་སོང་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་འཛམ་གླིང་རྒྱལ་སྤྱི་གི་ངོས་ནས་ཡིན་གཅིག་མཁན་གཅིག་གིས་ཨ་ནི་དེ་འདྲ་གི་རྒྱལ་སྤྱིའི་གི་ཁྲིམས་དང་མཐུན་པའི་ཐོག་ནས་ཨ་ནི་ར་ཤི་ཡ་ལ་ཉེས་པ་བཏང་རོགས་བྱེད་ལབ་ནས་དེ་འདྲ་གི་སྐྱོན་བརྗོད་བྱས་ཅིག་ཆགས་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་གང་ལྟར་ད་ཐབས་སྐྱོ་ཤོས་དེ་ད་ཕ་གི་ནང་ལ་བཙོན་པ་གྲོངས་འགྲོ་མཁན་དེ་ཚོ་ཉ་ལ་ཆགས་ཀྱི་ཡོད་རེད་བ། ཨ་ནི་ད་དེ་གཏོར་སྐྱོན་བཏང་མཁན་དེ་གང་ལྟར་ད་ཕྱོགས་གཉིས་ཆ་ངོས་ནས་དེ་འདྲ་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་དེ་ཕན་ཚུན་བར་ལ་དེ་འདྲ་ཁག་དཀྲི་བྱས་ན་ཡང་མ་སྐྱོན་བརྗོད་བྱས་རོགས་ཅིག་ཆགས་བསྡད་འདུག་རེད་བ། ད་ཡིན་ན་ཡང་ང་རང་གི་དེ་འདྲ་དེ་ས་གནས་ཚུལ་གྱི་ཡོང་ཁུངས་དང་ཨ་ནི་ད་ཁ་སང་ཉི་མ་དམག་ཤོར་བ་ནི་ཚང་མ་ཅིག་ཕར་ཚད་ཅིག་བརྒྱབ་བྱས་ཅིག་ལྟ་བ་ཡིན་ན་ཨ་ནི་ད་ལན་གཏོར་མཁན་དེ་ཕལ་ཆེར་ར་ཤི་ཡ་རེད་བསམ་འདུག་རེད་བ། ད་དེ་ཡང་ག་རེ་ལབ་ན། ཨ་ནི་ད་ངས་སྔོན་ལ་བཤད་ཚར་ཡིན་པ། དེ་གི་བཙོན་ཁང་དེ་ནང་ལ་ཨ་ནི་ཁ་སང་ཉི་མ་ད་མ་རི་ཡ་པུལ་ནང་ལ་ཟིན་བཞག་རྒྱུ་དེ་འདྲ་གི་དམག་མི་མང་པོ་ཞིག་དེ་ནང་བླུགས་ཡ་ལ་ཡིན་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་གི་གང་ལྟར་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་བྱས་100%་ར་ཤི་ཡ་གི་ད་དེ་བྱས་ཡོད་བསམ་འདུག་རེད་བ། ད་སྤྱིར་བཏང་དེ་འདྲ་བོ་བྱས་ཏེ། ད་ད་ལན་གཅིག་པུ་མ་རེད། སྔོན་མ་མང་པོ་ཡོང་བསྡད་ཀྱི་ཡོད་རེད་བ། ག་རེ་ཟེར་ན་ད་ག་སེ་ད་མི་གཅིག་ལ་བརྣག་པ་ཞེ་པོ་དང་ཨ་ནི་མི་དེ་དཔེ་མཐོང་རྒྱུ་ནས་བསྡད་ཀྱི་མེད་ན་ཨ་ནི་མི་དེ་ལམ་སང་ཐད་ཀར་བསད་ཐུབ་ཀྱི་མ་རེད་བ། ཡིན་ན་ད་ང་ཚོ་ལམ་པ་ཞྭ་མོ་རེད། ཡང་མིན་ན་རྦད་དེ་ལག་པ་ཟིན་ས་མི་འགྱུར་རོ་ཅིག་ཟེར་བྱས་དེ་འདྲ་བསད་མཁན་མང་པོ་ཡོད་རེད་བ། འོ་དེ་འདྲ་བོ་ཅིག་100%་ད་ལན་ར་ཤི་ཡ་ངས་ང་རང་གིས་བལྟས་ན་བྱས་བསམ་འདུག་བ། ད་དེ་ཡང་ག་རེ་ལབ་ན་ཨ་ནི་ཁ་སང་ཉི་མ་འདི་མ་རི་ཡ་པུལ་བཙོན་པ་ཚོ་ར་ཤི་ཡས་ཟིན་ཚར་རེད་རྗེས་ད་ག་རང་ལ་ཨ་ནི་ཡུཀ་རེན་གཞུང་གི་ངོས་ནས་ཕར་ར་ཤི་ཡ་ལ་ད་རེ་བ་ག་རེ་བསྐྱལ་ལབ་ན་ཨ་ནི་ང་ཚོ་བཙོན་པ་བརྗེ་ལེན་བྱེད་དགོས་ལབ་ད། མ་རི་ཡ་པུལ་ནང་ཟིན་རྒྱུ་དེ་བཙོན་པ་ནང་དམག་མི་དེ་ཚུར་ང་ཚོ་ཡུཀ་རེན་ལ་རྩིས་སྤྲད་ཤོག་ཨ་ནི་ང་ཚོ་ཡུཀ་རེན་གྱི་ངོས་ནས་ཨ་ནི་ཁྱོད་ཚོ་ར་ཤི་ཡས་ཟིན་རྒྱུ་དམག་མི་དེ་ཕར་རྩིས་སྤྲད་དགོས་ལབ་ནས་དེ་འདྲ་གི་ད་གང་ལྟར། ཕར་རེ་བ་བརྒྱབ་སོང་ང་། ཨ་ནི་ཡིན་ན་དེ་རེ་བ་བརྒྱབ་པ་དེ་ར་ཤི་ཡའི་ངོས་ནས་ངོས་ལེན་བྱེད་ཀྱི་ཡོད་མ་རེད། ཨ་ནི་དམིགས་བསལ་གྱི་ར་ཤི་ཡའི་གཞུང་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་ད་ ཁ་ལ་ཕེ་ད་དེ་གི་མ་རི་ཡ་པུལ་ན་ཟིན་རྒྱུ་གི་དམག་མི་དེ་ཚོ་ལ་ལྟ་སྟངས་ལོགས་ཀ་ཡོད་རེད། སྤྱིར་བཏང་ཡུཀ་རེན་གྱི་དམག་མི་གཞན་དང་མ་འདྲ་བ། ཨ་ནི་ར་ཤི་ཡའི་ངོས་ནས་ཁོང་ཚོ་ལ་དམག་མི་དེ་ཚོ་ད་ང་ཚོ་དེ་དམག་མི་དེ་ཚོ་ལ་ག་ལ་ཟེར་ན་ཨ་ཛོབ་རེ་ཇི་མེན་ཊི་ལབ་ཀྱི་རེད། ད་ཡུཀ་རེན་གྱི་དམག་མི་དེ་ཚོ་རེད་བ། འོ་དེ་གི་དམག་མི་དེ་ཚོ་ད་ག་སེ་དམག་མི་དེ་འདྲ་མ་ལབ་རེད། དེ་ཚོ་འཇིགས་སྐུལ་རིང་ལུགས་པ་རེད་ལ། དེ་དམག་མི་དེ་ཚོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་དམག་མི་དེ་ཚོ་ད་ལྟ་ཡུཀ་རེན་གྱི་བཤད་པ་ནང་ལྟར་གྱི་དེ་འདྲའི་བཙན་པ་བརྗེ་ལེན་བྱེད་མཁན་དེ་འདྲ་ཡོང་གི་མ་རེད་ལབ་རེད། ད་རྡོག་རྡོག་བཤད་ན་ཁོང་ཚོ་རྦད་དེ་ག་ལ་ང་ཚོ་སྲོག་ཐོག་བཏང་བ་རེད། ཡང་མིན་ན་མི་ཚེ་ཁོ་རང་བཙོན་ཁང་བླུག་དགོས་རེད་ལབ་མཁན་གྱི་དེ་འདྲའི་བསམ་ཚུལ་སླེབས་མཁན་མང་པོ་ཞིག་ཁ་སང་ཉིན་མ་ར་ཤི་ཡ་ནས་བྱུང་སོང་རེད་བ། ད་ཡིན་ན་དེའི་སྐབས་སུ་བསམ་ཚུལ་སླེབས་པ་ནང་ལྟར་གྱི་དེ་འདྲ་གི་ལས་སླ་བོ་སྲོག་ཐོག་བཏང་ཡ་དང་དེ་ཁྲིམས་ཐག་གཞན་དག་ཚོ་ལམ་སང་བྱེད་ཐུབ་ཡ་ཡོད་མ་རེད། ད་འདི་ག་རེ་ཟེར་ན་འཛམ་གླིང་རྒྱལ་སྤྱི་གི་ལྟ་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་100%་ར་ཤི་ཡའི་ངོས་ནས་ད་དེ་འདྲ་གི་གོ་སྐབས་ཤིག་ཟིན་བྱས་ཕལ་ཆེར་ཅིག་བྱས་མེད་ན་བསམ་འདུག་རེད་བ། ད་ཡིན་ན་དེ་ག་ཚོད་གསལ་བོ་ཡིན་མིན་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་འདུག་རེད་བ། ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ཤར་ཡུཀ་རེན་ན་དེ་འདྲ་གི་ད་གནས་ཚུལ་ཐབས་སྐྱོ་བོ་ཅིག་ཕ་གི་ནང་ལ་བྱུང་ཤག་རེད་བ། དེ་བྱས་ན་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཤར་ཡུཀ་རེན་ནང་ལ་གང་ལྟར་ཕྱོགས་གཉིས་དེ་ཤུགས་ཆེ་བོ་འཛིང་གི་ཡོད་དེ་ཁོ་གསལ་བོ་གསལ་རྐྱང་རེད་ཤག་རེད་བ། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་གང་ལྟར་དེ་གི་ཤར་ཡུཀ་རེན་ནང་ལ་དེ་འདྲ་ར་ཤི་ཡའི་ངོས་ནས་ད་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་གི་གྲོང་ཁྱེར་དང་དེར་ཐོག་བརྩེགས་ཁང་བཟང་གཏོར་སྐྱོན་བཏང་ཡ་འདི་ཨ་ནི་ད་རུང་མུ་མཐུད་རེད་ཤག་རེད་བ། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཁོང་ཚོ་གི་གཏོར་སྐྱོན་ཤུགས་ཆེ་ཤོས་བཏང་ས་རེད་དེ་ག་པར་ཆགས་ཡིན་ལབ་ན་ཨ་ནི་ད་འདི་ཆགས་ཡིན་རེད། གང་ཟེར་ང་ཚོ་ཡི་ད་ལྟ་འདི་ཤར་ཡུཀ་རེན་ནང་ཡོད་རྒྱུ་གི་གྲོང་ཁྱེར་ཨ་ནི་ད་སོ་ལེ་ཏོལ་དང་བག་མུ་ལབ་མཁན་གྲོང་ཁྱེར་གཉིས་འདུག་རེད་བ། འོ་དེ་ཚོའི་ནང་ལ་ད་ལྟའི་ཆ་ལ་དཔེ་ཤུགས་ཆེ་གཏོར་སྐྱོན་བཏང་རེད་བ། ད་དཔེ་འདི་གང་ལྟར་ད་གཏོར་སྐྱོན་བཏང་སྐབས་སུ་ཨ་ནི་དབྱེ་བ་ཞེ་དྲག་ཡོད་མ་རེད། ད་དམག་མི་བསྡད་ས་ཡིན་དང་ཨ་ནི་མི་མང་དཀྱུས་མ་བསྡད་ས་ཡིན་ཞེ་དྲག་དབྱེ་བ་མེད། ད་ཁ་སང་མ་གཏོར་སྐྱོན་བཏང་ཡིན་བ། འོ་དེ་འདྲ་གཏོར་སྐྱོན་བཏང་རེད་བ། དཔེར་ན་མདང་དགོང་ད་ལྟ་འདི་གི་བག་མུ་ལབ་མཁན་དེ་དེ་ཚོ་ནང་གཏོར་སྐྱོན་བཏང་རྗེས་ཨ་ནི་མི་གཅིག་དེ་འདྲ་གྲོངས་པའི་ཕལ་ཆེར་དེ་སྐད་ཆ་ཡོང་བསྡད་འདུག་རེད་བ། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་སོ་ལེ་ཏོལ་དང་བག་མུ་དེ་ཚོ་གཏོར་སྐྱོན་ཞེ་པོ་བཏང་རྗེས་ཨ་ནི་དེ་ཚོ་གང་མགྱོགས་མགྱོགས་ཟ་ཡ་གི་རྒྱུ་མཚན་ག་པར་ཐུག་ལབ་ན་ཨ་ནི་དེ་ཚོ་ཟ་ཐུབ་པ་ན་ཨ་ནི་དེ་ཚོ་ངོས་ནས་ཐད་ཀར་ད་ག་པར་སླེབས་ཟེར་ན་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་ཆེ་སོ་ལོ་ཝེ་ཡན་སི་ལབ་མཁན་དེ་སླེབས་ཀྱི་ཡོད་རེད། ཡང་ད་ས་ཁུལ་ཌོ་ནེ་སི་ནང་ཡོད་རྒྱུ་རེད་བ། ཨ་ནི་སོ་ལོ་ཝེ་ཡན་སི་ལབ་མཁན་དེ་ག་རེ་བྱས་ལབ་ན་ད་དེ་ས་ཁུལ་ཌོ་ནེ་སི་ཚང་མ་སྟངས་འཛིན་བྱེད་མཁན་དེ་འདྲ་གི་ད་ཡུཀ་རེན་གྱི་གཞུང་གནས་ས་གི་ད་ག་ལ་ང་ཚོ་གི་ད་ཨེཌ་མི་ནི་སི་ཊྲེ་ཊིབ་ལབ་དགོས་རེད་བ། དེ་འདྲ་གལ་ཆེ་ཤོས་དེའི་ནང་ལ་ཡོད་རེད། སོ་ལོ་ཝེ་ཡན་སི་ལབ་རེད་བ། ད་སྤྱིར་བཏང་གི་གཞུང་གི་ལས་ཀ་བྱེད་མཁན་ཨ་ནི་དམག་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་ད་གང་ཚ་ཕར་ཚུར་འབྲེལ་བ་བྱེད་མཁན་དེ་འདྲ་གི་ལས་ཁུངས་གལ་ཆེ་ཤོས་ཤིག་སོ་ལོ་ཝེ་ཡན་སི་ལབ་ཡོད་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་སོ་ལོ་ཝེ་ཡན་སི་ལབ་ཅིག་ར་ཤི་ཡས་ཟ་ཚར་བས་ན་ཡང་ག་ལ་གང་འཚམ་ས་ཁུལ་ཌོ་ནེ་སི་དེ་ཟ་ཚར་བའི་གནས་སྟངས་རེ་སླེབས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་དེ་འདྲ་གི་རྒྱུ་མཚན་ཞིག་ལ་བརྟེན་རྗེས་ཨ་ནི་ད་ལྟའི་ཆ་ལ་སོ་ལེ་ཌར་དང་བག་མུ་དེ་ཚོ་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་ཡ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་ལ་ང་ཚོ་གི་ད་ཤར་ཡུཀ་རེན་གྱི་གནས་སྟངས་དེ་ད་དེ་འདྲ་རོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ང་ཚོ་ག་པར་ཞིག་ལྟ་ག་འགྲོ་འདུག་ན་ད་ལྟ་ཡང་ག་རེ་ཟ། ཡུཀ་རེན་ལྷོ་ལ་ཞིག་ལྟ་ག་འགྲོ་འདུག་བསམ་འདུག་རེད་བ། ད་དེ་ག་རེ་ཟེར་ན་ཡང་མདང་དགོང་དུ་དེ་འདྲ་ར་ཤི་ཡའི་ངོས་ནས་འགོ་ནས་ད་ལྟ་ཡུཀ་རེན་ལྷོ་གི་དེ་འདྲ་གྲོང་ཁྱེར་ད་ལྟ་མེ་ཀ་ལ་ཡོ་ལབ་མཁན་ཞིག་འདུག་བ། ད་ལྟ་ང་ཚོ་ད་ཡུཀ་རེན་ལྷོ་བྱང་འདྲ་ལབ་ཀྱི་ཟེར་བ། དེ་གི་གྲོང་ཁྱེར་མ་ཁ་ས་དེ་གི་ཤར་ལྷོ་འདྲ་ལབ་རྒྱུ་ཅིག་གྲོང་ཁྱེར་རེད་ཟེར་བ། མེ་ཁ་ལ་ཡོ་ལབ་མཁན་ནང་ལ་ཨ་ནི་ད་དེ་རིང་ང་ཚོ་གི་ད་པབ་ལིག་ཊ་རན་སི་པོར་ཊི་ལབ་དགོས་རེད་བ། ང་ཚོ་ཕར་ཚུར་ད་མི་མང་མང་པོ་ཕར་ཚུར་ད་འགྲུལ་སྐྱོད་བྱེད་ས་གི་ད་ང་ཚོ་གི་ཁ་ལོ་ད་སེན་ཊར་ལབ་དགོས་རེད། ཡང་མ་དེ་འདྲ་གི་དེ་མི་བསྡད་ས་དཀྱིལ་མ་ཅིག་ལ་ཡང་ཁོང་ཚོ་གི་དེ་འདྲ་གི་ད་གཏོར་སྐྱོན་བཏང་རྗེས་ཨ་ནི་མི་ལྔ་ཙམ་དེ་འདྲ་གྲོངས་ཡས་ཅིག་ཆགས་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཡང་ཕ་གི་ནང་ལ་ཡང་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་ཡོད་རེད་བ། དེ་བྱས་ཨ་ནི་ད་དེ་མཉམ་ད་ལྟའི་ཆ་ལ་དེ་འདྲ་ཡང་ར་ཤི་ཡའི་ངོས་ནས་ཨ་ནི་ད་ལྟ་དེ་ག་རེ་ཟ། ཡུཀ་རེན་ལྷོ་ལ་ཡོད་རྒྱུ་དེ་འདྲའི་ད་ཡུཀ་རེན་གྱི་གྲོང་ཁྱེར་ཀེར་སོན་ནང་ལ་འགོ་ནས་ཡང་དམག་མི་མང་པོ་ཞིག་བཀྲམ་ཡས་དེ་འདྲ་གི་ད་གནས་ཚུལ་ཞིག་ད་ཡོང་བསྡད་འདུག་རེད་བ། ད་དེ་ད་ལྟའི་ཆ་ལ་ར་ཤི་ཡས་བཀྲམ་དགོས་རྒྱུ་མཚན་དེ་ག་པར་ཆགས་ཡོད་ལབ་ན་ཨ་ནི་ད་ར་ཤི་ཡས་བཤད་ཀྱི་རེད། ག་རེ་བཤད་ལབ་ན་ཨ་ནི་ཡུཀ་རེན་དམག་མི་ངོས་ནས་ཨ་ནི་ཀེར་སོན་དེ་ཚུར་ད་འགོ་ནས་ལེན་གྱི་དེ་འདྲ་གི་ཉེན་ཁ་ཞེ་པོ་ཅིག་ཡོད་སོང་། ཨ་ནི་དེ་བཀག་ཡ་ཆེད་དུ་ཨ་ནི་ད་ལྟའི་ཆ་ལ་དེ་འདྲ་ར་ཤི་ཡའི་ངོས་ནས་ད་ཡང་དེ་ན་དམག་མི་བཀྲམ་ཡས་འདྲ་ཆགས་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་ཤར་ལྷོ་གཉིས་ཀྱི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་གང་ལྟར་ད་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་གི་གྲོང་ཁྱེར་ཀེར་སོན་ནང་ཀེར་སོན་དེ་ཡང་ཚུར་ཡུཀ་རེན་གྱིས་ལེན་གྱི་ཆེད་དུ་གང་ལྟར་ཕ་གི་ན་ཤུགས་ཞེ་པོ་རྒྱག་གི་ཡོད་བ། ཨ་ནི་དམིགས་བསལ་ཀེར་སོན་ནང་ལ་ཡོད་རྒྱུ་གི་དེ་འདྲ་ར་ཤི་ཡའི་དམག་སྒར་རེད། ཨ་ནི་མཚོན་ཆ་བཞག་ས་བས་དེ་ག་ལ་གང་འཚམ་གྱི་ཡུཀ་རེན་གྱིས་གཏོར་ཡོད་པའི་དེ་འདྲ་སྐད་ཆ་བཤད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཡོང་བཞིན་པའི་ད་ང་ཚོ་གི་ད་ཁ་ལོ་དེ་འདྲ་གི་གནས་ཚུལ་གལ་ཆེ་བོ་དང་ཨ་ནི་དེ་འདྲ་འགྱུར་བ་གལ་ཆེ་བོ་ཞིག་ད་ཕལ་ཆེར་ཀེར་སོན་ནང་སླེབས་བསམ་འདུག་བ། ད་འདི་ག་རེ་ཟེར་ན་ད་ལྟ་ཡུཀ་རེན་དམག་མི་ངོས་ནས་ཀེར་སོན་དེ་ཚུར་གང་མགྱོགས་མགྱོགས་ལེན་ཐབས་ཤེས་བྱེད་ཀྱི་རེད། ཨ་ནི་དེ་བྱས་པ་ནང་ལྟར་གྱི་ཕར་ཕྱོགས་ར་ཤི་ཡའི་ངོས་ནས་ད་དེ་བཀག་ཡའི་ཐབས་ཤེས་བྱེད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཀེར་སོན་ནང་ལ་ག་ལ་གང་འཚམ་འཛིང་མོ་ཤུགས་ཆེ་བོ་ཞིག་བྱེད་ཀྱི་རེད་བསམ་འདུག་བ། དེ་བཞིན་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་ཀྱི་གནས་ཚུལ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་དེ་གི་ག་རེ་ཟ། ད་ལྟ་མདང་དགོང་དུ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཨ་ནི་ད་ལྟ་ང་ཚོ་གི་ཡུཀ་རེན་ལྷོ་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་གྲུ་ཁ་ལབ་དགོས་རེད། ཡང་མ་དེ་འདྲ་གི་གྲོང་ཁྱེར་གལ་ཆེ་ ཨོ་ཏི་ས་ནང་ཅིག་འགྲོ་ཡ་ཆགས་ཀྱི་འདུག་ར་བ། ཨ་ནི་ཕ་གི་གྲུ་ཁ་ནང་འགྲོ་གི་རྒྱུ་མཚན་གཙོ་བོ་དེ་རྡོག་རྡོག་ག་རེ་བྱས་ནས་འགྲོ་ལབ་ན། ཨ་ནི་ད་དེ་གི་ནང་ལ་ཡོད་རྒྱུ་གི་ཡུཀ་རེན་གྱི་འབྲུ་རིགས་དེ་ཚོ་ད་གང་མགྱོགས་མགྱོགས་ཕར་དབོར་ཐུབ་པས། ཨ་ནི་ད་ཁ་སང་ཉི་མ་དེ་འདྲའི་ཁོ་གཉིས་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་གྲོས་མོལ་མི་བདེན་བྱུང་བ་ནང་ལྟར་གྱི་ད་ད་ལྟའི་ཆ་ལ་ཡུཀ་རེན་གྱི་ད་དེ་མུ་མཐུད་དབོར་ཡ་གི་དེ་འདྲ་གི་ད་གང་ལྟར་ལས་འཆར་ཞིག་འགོ་བཙུགས་ཡ་ཞིག་ཏུ་ཕ་གི་ནང་སླེབས་ཤག་ར་བ། ད་སྤྱིར་བཏང་ཁ་སང་ཉི་མ་གྲོས་མོལ་དེ་མི་བདེན་བྱུང་ཡོད་རེད་དེ། ཡང་མི་བདེན་བྱུང་བའི་སང་ཉིན་ད་ག་ལ་ན་ར་ཤི་ཡའི་ངོས་ནས་དེ་གི་གྲུ་ཁ་དེར་གཏོར་སྐྱོན་བཏང་ཡ་དང་ད་གང་ལྟར་དེ་འདྲའི་ཤུགས་ཤིག་ལ་བརྟེན་བྱས་ར་ཤི་ཡས་དེ་དཀའ་ངལ་སྤྲད་ཀྱིན་མདོག་མདོག་ལ་དེ་འདྲ་ཅིག་རྣམ་འགྱུར་བསྟན་ཡ་རེད་དེ། ཡིན་ན་ད་ལྟའི་ཆ་ལ་དེ་ལ་ཡུཀ་རེན་གྱི་རྩ་བ་ནས་འཛེམ་ཟོན་སྤུ་ཙམ་མེད་པ། ད་གང་ལྟར་ར་ཤི་ཡས་གཏོར་སྐྱོན་མོ་ག་རེ་བཏང་གི་ཡོད་ན་གང་ལྟར་ང་ཚོ་ཡུཀ་རེན་གྱི་ངོས་ནས་ད་ཁ་སང་གྲོས་གཞི་ག་རེ་ཟེར་ང་ཚོ་གི་ཕ་གི་གྲོས་མོལ་ནང་མི་བདེན་བྱུང་བ་ནང་ལྟར་གང་ལྟར་ཕར་ད་དབོར་འདྲེན་བྱེད་ཀྱི་ཡིན་ལབ་ནས་དེ་རིང་རྣམ་འགྱུར་བསྟན་ཆེད་དུ། ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དེ་ལ་སླེབས། ཨ་ནི་ཕ་གི་ནང་ལ་ད་གང་ལྟར་དེ་འདྲ་གི་ད་དེ་མཛད་སྒོ་ར་ཅིག་བྱས་ཤག་ར་བ། ད་དེ་ཕར་དབོར་འདྲེན་བྱེད་ཐུབ་ཡ་ཆེད་དུ་ར་བ། ཨ་ནི་དམིགས་བསལ་ད་ཕ་གི་ད་གྲུ་ཁ་ནང་ལ་དེ་འདྲ་དེ་གི་ང་ཚོ་G7་ཡོད་བ། ཨ་ནི་G7་གི་དེ་འདྲའི་ང་ཚོ་ཡི་ད་གཞུང་ཚབ་ཚང་མ་དེ་ནང་སླེབས་ཡ་གྲུ་ཁ་དེ་ནང་རེད་བ། ཨ་ནི་དེ་མཉམ་དུ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་དང་ཨ་ནི་ཏར་ཀིའི་སྐུ་ཚབ་ཚང་མ་དེ་ལ་སླེབས་བྱས། ཨ་ནི་ཁོ་ཚོ་ཕ་གི་ནང་ལ་དེ་གྲོས་མོལ་བྱས་རེད་བ། དང་ཨ་ནི་ཁོ་ཚོ་དེ་གང་ལྟར་ད་སྐད་ཆ་འདྲ་བཤད། ད་ད་དུང་ཁོ་ཚོ་དེ་ལ་སླེབས་ཡ་རྡོག་རྡོག་རྣམ་འགྱུར་དེ་ག་རེ་བསྟན་གྱི་ལབ་ན། ཨ་ནི་ད་རྡོག་རྡོག་ཁྱེད་ཚོ་ཁ་སང་ར་ཤི་ཡའི་ངོས་ནས་གྲོས་མོལ་ལ་མོས་མཐུན་བྱས་པ་ནང་ལྟར་གྱི་ཨ་ནི་ད་ལག་ལེན་གྱི་ཐོག་ནས་རྒྱབ་སྐྱོར་བྱེད་རོགས་བྱེད་མདོག་མདོག་གི་ཆེད་དུ་ཨ་ནི་ཁོ་ཚོ་ཚང་མ་འདི་ལ་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཕལ་ཆེར་ཡུཀ་རེན་གྱི་འབྲུ་རིགས་ད་དབོར་ཡ་དེ་ཚོ་ད་སང་ཉིན་གནངས་ཉིན་ནས་འགོ་བཙུགས་ཀྱི་ཟེར་བ། ཨ་ནི་དབོར་མཁན་དེ་ཚོ་ཚང་མ་ཏར་ཀི་གི་གྲུ་དེ་ར་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ད་དེ་ཚོ་དབོར་བའི་སྐབས་སུ་ཕལ་ཆེར་དེ་གཏོར་ཡ་དེ་ད་ཁག་པོ་ཆགས་ཟིན་རེད་བ། ཨ་ནི་དེ་གཏོར་བ་ཡིན་ན་ཁ་སང་ཉི་མ་ངས་བཤད་པ་ནང་ལྟར་གྱི་ཨ་ནི་དེ་གནས་ཚུལ་ལོགས་ཀ་ཆགས་ཚར། ཁོ་ཏར་ཀི་གི་གྲུ་གཏོར་སོང་ཨ་ནི་ཏར་ཀི་གི་ཉན་གྱི་མེད་ལབ་རེད་བ། འོ་དེ་འདྲ་སོང་ཙང་ད་དེ་ཕལ་ཆེར་འབྲུ་རིགས་ཕར་དབོར་འདྲེན་བྱས་དེ་ག་ལ་གང་འཚམ་ད་ལེགས་གྲུབ་འདྲ་ཅིག་ཡོང་གི་ཟིན་འདུག་ར། ད་ཡིན་ན་ལེགས་གྲུབ་ཡོང་དང་མོ་དེ་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་བསྡད་འདུག་ར། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་ཡིན་ན་རེད། ཡང་མིན་ན་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ར། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་ཆགས་ཡིན་ལབ་ན། ད་དེ་ད་ལྟ་ག་རེ་ཟ། དེང་སང་ཉེ་ཆར་ལ་ཡང་མིན་ན་མདང་དགོང་རོ། ད་དེང་སང་ཉེ་ཆར་ལ་མདང་དགོང་ད་ལྟ་སྤྱི་ཟླ་7་པའི་ཚེས་29་ལ་ཨ་ནི་ད་ལྟ་དེ་གི་ད་ལྟ་ཨེ་ཤི་ཡའི་དཀྱིལ་མ་གི་རྒྱལ་ཁབ་ཨུས་པ་ཀི་སི་ཐན་ནང་ལ་ཨ་ནི་ད་དེ་འདྲ་གི་རྒྱལ་ཁབ་ལྔ་དྲུག་གི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡོད་རེད་བ། ཨ་ནི་ད་དེ་གི་ཚོགས་འདུ་དེ་ཡང་གང་ལྟར་ཚོགས་ཀྱི་ད་ག་ལ་དེ་འདྲ་གི་རྒྱབ་ལྗོངས་འདྲ་བོ་དེ་ག་རེ་ཟེར་ན། ཨ་ནི་དེ་གི་རྒྱལ་ཁབ་ལྔ་དྲུག་དེ་ཡང་ཁོ་རང་ཚོ་དེ་རིང་ཚོགས་པ་ཞིག་ཆགས་ཀྱི་ཡོད་རེད། ཚོགས་པ་དེ་མིང་ལ་ག་ལ་ཟེར་ན། ཨ་ནི་Shanghai Cooperation Organization ལ། ཤང་ཧའེ་ལབ་ན་རྒྱ་ནག་ལ་ཡོད་རྒྱུ་རྒྱ་གྲོང་ཁྱེར་ཧྲང་ཧའེ་ཧྲང་ཧའེ་རེད་བ། འོ་དེ་གི་ད་གང་ལྟར་དེ་གི་འབྲེལ་བ་ཡོད་རྒྱུ་དེ་རིང་གི་ཚོགས་པ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་གི་ཚོགས་པ་དེ་ནང་ལ་རྒྱལ་ཁབ་སུ་སུ་ལབ་ན། ར་ཤི་ཡ། རྒྱ་ནག་ཨ་ནི་ཨེ་ཤི་ཡ་དཀྱིལ་མ་གི་རྒྱལ་ཁབ་ཚང་མ་ཡོད་རེད། ཨུས་པ་ཀི་སི་ཐན། ཏཱ་ཇི་ཀི་སི་ཐན། ཀིར་ཀི་སི་ཐན། ཏུརཀ་མེ་ནི་སི་ཐན། ཨ་ནི་ད་ལྟ་འདི་ག་རེ་ཟ། གཅིག་ད་ལྟ་ངས་དྲན་པ་བྱས་སོང་། གཅིག་ད་ལྟ་འདི་ག་རེ་ཟ། འདི་ད་ཆེ་ཤོས་འདི་ངས་དྲན་པ་བྱས་སོང་རེད་བ། ད་གང་ལྟར་དེའི་རྒྱལ་ཁབ་དེ་ཚང་མ་མཉམ་དུ་དེ་མཉམ་དུ་རྒྱ་གར། པ་ཀི་སི་ཐན། འོ་ཁོང་ཚོ་གི་དེ་འདྲ་གི་ཚོགས་པ་ཅིག་བཙུགས་རྒྱུ་ཆགས་རེད་བ། ད་སྤྱིར་བཏང་དེའི་ཚོགས་པ་དེ་དང་པོ་བཙུགས་པའི་སྐབས་སུ་ད་ད་ལྟ་དེ་གི་རྒྱ་གར་དང་པ་ཀི་སི་ཐན་དེ་འཛུལ་ཡོད་མ་རེད་བ། ཨ་ནི་རྗེས་ལ་ད་ཁོང་ཚོ་ཡང་དེའི་ནང་ལ་དེ་འདྲ་གི་ཚོགས་པ་དེ་ནང་ལ་འཛུལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་གི་ཚོགས་པ་དེ་ད་ག་ཚོགས་པ་ཆུང་ཆུང་ཞིག་རྩ་བ་ནས་ཆགས་ཀྱི་ཡོད་མ་རེད། དེ་གི་ཚོགས་པ་དེ་མི་འབོར་དང་ས་ཆ་རྒྱ་ཆེ་ཆུང་སྒང་ནས་ཨ་ནི་ད་དེ་འདྲའི་ག་རེ་ཟ་ང་ཚོ་ཡི་དཔལ་འབྱོར་གང་ཅིའི་ཐད་ནས་དེ་དཔེ་ཚོགས་པ་ཆེ་བོ་ཞེ་བོ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་མི་འབོར་གྱི་སྒང་ནས་ཆ་བཞག་ན་རྦད་དེ་བརྒྱ་ཆ་40་ཙམ་ཡིན་པ། ཨ་ནི་ད་ས་ཆ་ཆགས་སྟངས་གང་ཅི་བརྒྱ་ཆ་60་དུ་འཛམ་གླིང་ཁྱོན་ཡོངས་སྒང་ནས་རེད་བ། ཨ་ནི་དེའི་ནང་ད་ལྟ་འདི་ག་རེ་ཟ་ང་ཚོ་དཔལ་འབྱོར་གང་ཅི་བརྒྱ་ཆ་30་ཡིན་པའི་དེ་འདྲའི་སྒང་དུ་ཚོགས་པ་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དེ་གི་ཚོགས་པ་དེ་གི་ད་ལྟ་ཕྱི་སྲིད་བློན་ཆེན་དེ་ཚོ་མདང་དགོང་ཡང་ཕ་གི་ནང་ལ་ཨུས་པ་ཀི་སི་ཐན་ལ་འཛོམས་བྱས་དེ་འདྲ་གི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡོད་རེད་བ། ད་སྤྱིར་བཏང་དེ་གི་ཚོགས་པ་དེ་གི་ཚོགས་འདུ་ད་ལོ་རྟག་པར་ཚོགས་ཀྱི་ཡོད་རེད་དེ། ཡིན་ན་ད་ལོ་གི་ཚོགས་འདུ་དེ་གལ་ཆེ་བོ་ཞེ་བོ་ཆགས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ད་ལོའི་གི་ཚོགས་འདུ་དེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་ཤོར་བའི་དེ་འདྲ་གི་དཀྱིལ་མ་ཅིག་ཚོགས་ཀྱི་ཡོད་པ་སོང་ཙང་ཨ་ནི་དེ་གནད་འགག་ཞེ་བོ་ཆགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་འདི་གི་ཚོགས་མི་ནང་ལ་གཅིག་ར་ཤི་ཡ་ཆགས་ཀྱི་ཡོད་སོང་ཙང་ཨ་ནི་ད་ཕ་གི་ནང་ལ་བགྲོ་གླེང་ག་རེ་བྱས་འདུག་ཨ་ནི་ར་ཤི་ཡའི་བསམ་ཚུལ་ག་རེ་བསྟན་གྱི་ཡོད་མེད་དེ་སྐོར་ལ་ཁོ་གནད་འགག་ཞེ་བོ་ཆགས་ཀྱི་རེད། ང་དང་མ་འདྲ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་གནད་དོན་གཉིས་པ་ནི་དེ་སྐོར་ལ་བཤད་ཅིག་ཆགས་ཀྱི་རེད་བ། དེ་བྱས་ད་དང་པོ་དེ་ལ་ང་ཚོ་ག་རེ་འགོ་ཚུགས་ལབ་ན། ཨ་ནི་དེ་གི་ཚོགས་པ་དེ་ད་ཁ་ནས་ལབ་ཀྱི་ཡིན་ན་མིན་ན་གང་ལྟར་དེ་གི་ཚོགས་པ་དེ་ཕྱོགས་གཅིག་ལྟ་བ་ན་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ལ་ཏིག་ཙམ་ཕར་ཁ་གཏད་ལངས་མཁན་ར་ཅིག་ཁོ་ཆགས་བསྡད་ཀྱི་ཡོད། དཔེར་ན་ཁ་སང་ཉི་མ་ད་བྷི་རིག་སི་ལབ་མཁན་ཡང་དེར་ཚོགས་པ་ཅིག་ཡོད་བ། ད་ར་ཤི་ཡ། རྒྱ་ནག་ཨ་ནི་ད་ལྟ་འདི་གི་རྒྱ་གར། བྷ་རེ་ཟིལ། སའུ་ཐ་ཨ་ཧྥི་རི་ཀ་རེད་བ། ཁོང་ཚོ་ཚོགས་པ་ཡོད་བ། འོ་དེ་ཡང་ཏིག་ཡུ་རོབ་རྒྱལ་ཁབ་ལ་ཁ་གཏད་གཅོག་མཁན་ཆགས་ཡོད་བ་དང་གཅིག་པ་གཅིག་རྐྱང་ད་ལན་འདི་ཡང་ཆགས་བསྡད་ཀྱི་ཡོད། ད་ལྟ་འདི་གི་ཤང་ཧའེ་དེ་ཚོགས་འདུ་དེ་རེད་བ། ད་ཤང་ཧའེ་ཚོགས་པ་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་ཁོང་ཚོ་ཚོགས་འདུ་དེ་ག་རེ་ཚོགས་ཡི་སྐབས་སུ་ཨ་ནི་ཁོང་ཚོ་གི་རྣམ་འགྱུར་ག་རེ་བསྟན་འདུག་ཨ་ནི་ཁོང་ཚོ་སྐད་ཆ་ག་རེ་བཤད་འདུག་ལབ་མཁན་ཡང་དེ་སྐོར་གནད་འགག་ཅིག་ཆགས་ཀྱི་རེད་བ། དེ་བྱས་ཨ་ནི་ད་ཁ་སང་དང་པོ་ཕ་གིའི་ནང་ལ་ད་ཚོགས་འདུ་ཚོགས་པའི་སྐབས་སུ་ད་ཁ་སང་ལ་མདང་དགོང་རེད་བ། མདང་དགོང་ཚོགས་འདུ་ཚོགས་པའི་སྐབས་སུ་ཨ་ནི་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ཀྱི་ངོས་ནས་ཨ་ནི་དེ་གི་ནང་ལ་ཡོད་ཚོགས་མི་ཚང་མ་ལ་རེ་བ་ག་རེ་བརྒྱབ་ལབ་ན། ཨ་ནི་ད་ལྟའི་ཆ་ལ་ང་ཚོ་གི་ད་ཚོགས་པ་ནང་ལ་ཚོགས་མི་ད་ང་ཚོ་རྒྱལ་ཁབ་མཉམ་ཚོང་རྒྱག་པའི་སྐབས་སུ་ཨ་ནི་ད་ཁྱེད་ཚོ་གི་ངོས་ནས་ང་ཚོ་ར་ཤི་ཡའི་དེ་འདྲ་གི་པེ་ཤག་རུ་པལ་དང་བརྒྱུད་ནས་ཚོང་རྒྱག་རོགས་གྱིས་ལབ་ནས་དེ་རེ་བ་ཞིག་བསྟན་གྱི་ཡོད་རེད། རྡོག་རྡོག་བཤད་ཡོད་ན་ཨ་ནི་པེ་ཤག་ད་ཁོ་རྒྱལ་ཁབ་དེ་ཚོ་ནང་ཁུལ་ལ་ཚོང་རྒྱག་སྐབས་སུ་ཡིན་གཅིག་སྐད་ཅིག་ཌོ་ལར་ལ་བརྟེན་མི་དགོས་པ། ཨ་ནི་ང་ཚོ་རུ་པལ་བརྒྱུད་བྱས་ཨ་ནི་ད་དེ་འདྲ་གི་ཚོང་རྒྱག་ག་ཡི་ལམ་པ་ཅིག་བཟོ་རོགས་གྱིས་རྡོག་རྡོག་ཡང་མིན་ན་དེ་འདྲ་གི་ལམ་པ་ཅིག་ད་བཟོ་དགོས་འདུག་ལབ་ནས་དེ་འདྲ་གི་ཁ་ལོ་ད་ཕ་གིའི་ང་ཚོ་གྲོས་འཆར་ཤུགས་ཆེ་བོ་ཞིག་ད་ར་ཤི་ཡས་བསྟན་གྱི་ཡོད་རེད་བ། ད་དེ་ག་རེ་ཟེར་ན་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ལ་ར་ཤི་ཡ་ལ་ནུབ་ཕྱོགས་རྒྱལ་ཁབ་ཀྱི་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་ཞིག་བཏང་ཡིན་པ། ཨ་ནི་དེ་གི་མཉམ་དུ་དམིགས་བསལ་ཡིས་ད་མདང་དགོང་གི་བརྙན་ཐུང་141ནང་ལབ་པ་ནང་ལྟར་གྱི་ད་ད་ལྟའི་ཆ་ལ་ར་ཤི་ཡ་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་ཚོང་གི་འབྲེལ་བ་དེ་ད་དེ་ཆད་འགྲོ་ཡ་དང་ཨ་ནི་ད་དེ་གི་ཚོང་གི་ཁ་ཕྱོགས་དེ་འགྱུར་བ་འགྲོ་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་འདྲ་གི་ཐབས་ཤེས་ཤིག་བསྟན་གྱི་ཡོད། ད་ར་ཤི་ཡས་ཁོ་རང་གི་པེ་ཤག་བྱས་ནས་ཚོང་རྒྱག་རོགས་བྱེད་ལབ་ནི་རེད་བ། འོ་དེ་འདྲ་ཡི་གང་ལྟར་ཕ་གིའི་ནང་རེ་བ་ཤུགས་ཆེ་བོ་ཞིག་བསྟན་ཡ་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་ད་རེ་བ་བསྟན་པ་ནང་ལྟར་གྱི་ཨ་ནི་ཁོང་ཚོ་གི་འདི་ག་འདྲ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ད་ལན་འདི་གི་ཚོགས་པ་ནང་ལ་ཡང་ཁོང་ཚོ་གི་དེ་འདྲ་གི་གྲོས་འཆར་ལབ་པ་ཨ་ནི་ཁོང་ཚོས་ཐག་གཅོད་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ཨ་ནི་ད་ད་ལན་ང་ཚོ་ཚོགས་པ་ནང་ལ་ཚོགས་མི་གསར་པ་གཉིས་གསུམ་ཅིག་བཅུག་ཡ་གི་དེ་འདྲའི་འདོད་པ་ཡོད་དུ་བསྟན་ལོ། ད་དམིགས་བསལ་ཁོང་ཚོ་མིང་ཡང་བསྟན་རེད་བ། ཨ་ནི་འདི་གི་ཚོགས་མི་དེ་ཚོ་སུ་ཆགས་ཡོད་ལབ་ན། བེ་ལ་རུ་བེ་ལ་ར་ཤི་ཡན་ཧ་གོ་རེད་བ། ད་ར་ཤི་ཡའི་བེ་སི་ཊི་ཕི་རེན་ཌི་རེད་བ། ར་ཤི་ཡའི་སྲིད་འཛིན་གྱི་པུ་ཏིན་གྱི་རེད་བ། ཨ་ནི་དེ་གི་མཉམ་དུ་ཨི་རན་རེད་བ། འོ་ཁོང་ཚོ་ད་ལྟའི་ཆ་ལ་ད་དེའི་ནང་ཚོགས་མི་གསར་པ་དེ་འདྲའི་བཅུག་ཡས་དེ་རེད། ད་འཆར་གཞི་བཏིང་གི་རེད་བ། འོ་དེ་ཚོ་གི་ཐད་ཀར་ད་ནུབ་ཕྱོགས་རྒྱལ་ཁབ་དཔུང་སྒྲིག་པ་ནང་ལྟར་གྱི་ད་ཁོང་ཚོ་ཡང་དཔུང་སྒྲིག་ཡས་དེ་འདྲའི་འཆར་གཞི་བཏིང་གི་ཡོད་རེད། ད་དེ་ག་རེ་ལབ་ན། ད་ད་ལྟའི་ཆ་ལ་ར་ཤི་ཡ་དང་རྒྱ་ནག་དེ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ནང་དུ་དཀའ་ངལ་ཡོད་པ་དེ་གསལ་པོ་གསལ་རྐྱང་རེད་བ། ད་དེ་ང་ཚོ་མགོ་ཚོས་པ་རེད། ངས་འགྲེལ་བཤད་རྒྱག་ཡ་མ་རེད་བ། ཨ་ནི་དེ་གི་མཉམ་དུ་ར་ཤི་ཡ་དང་རྒྱ་ནག་ལ་ཏིག་ཙམ་ད་ཉེ་བོ་བྱེད་མཁན་དང་ཨ་ནི་ཏིག་ཙམ་རོགས་པ་བྱེད་ཐུབ་མཁན། ཨ་ནི་ཁོ་ཚོ་ཏིག་ཙམ་ནུབ་ཕྱོགས་རྒྱལ་ཁབ་ནང་དུ་དཀའ་ངལ་ཤུགས་ཆེ་ཆེ་ཡོད་མཁན་དེ་ད་གསལ་པོ་གསལ་རྐྱང་ཨི་རན་དང་བེ་ལ་རུ་རེད་བ། ཨི་རན་ད་ཡིན་པ་ངས་འགྲེལ་བཤད་མང་པོ་བརྒྱབ་ཚར་ཡིན་པ། ཨ་ནི་བེ་ལ་རུ་ནི། ད་བེ་ལ་རུ་གི་མི་མང་གི་བསམ་བློ་ག་རེ་བཏང་གི་ཡིན་ན་མིན་ན། ད་ད་ལྟ་གི་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་དེ་ནུབ་ཕྱོགས་ལ་རྩ་བ་ཉིད་ནས་དགའ་གི་མ་རེད། ཁོ་རྦད་དེ་པུ་ཏིན་གི་བེ་སི་ཊི་ཕི་རེན་ཌི་རེད། ཨ་ནི་ག་ན་པུ་ཏིན་དང་ཞེ་པོ་ཉེ་བོ་ཡོད་རྒྱུ། ཨ་ནི་དམིགས་བསལ་ཡང་ཁོ་འདྲ་ཁོ་ག་རེ་འདྲ་བོ་བྱས་ལབ་ན། བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཨུན་འདྲ་ཆགས་ཀྱི་བསྡད་ཡོད་རེད། ག་རེ་ཟེར་ན། ཀིམ་ཇོང་ཨུན་དེ་ག་རེ་བཤད་ལབ་ཟེར་ན། ཁོ་སྡུག་རན་ཅིག་ཏུ་མ་ཟེར་བ་ན་ཨ་ནི་ཁོ་རྐུབ་བཀྱག་དེ་ཤོར་ཡོང་བསམ་གི་རེད། ད་ཨ་རི་དང་དེ་རུ་གི་ཆབ་སྲིད་བཏང་ཅེར་བ། འོ་དེ་ནང་ལྟར་གི་ཨ་ནི་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་ཡང་དེ་འདྲ་གི་ཉེན་ཁ་ཞེ་པོ་སླེབས་ཚར། ན་ནིང་དུ་བ་2020དེ་ཚོ་ལ་མི་མང་ས་ཡ་མང་པོ་སྐད་འབོད་བརྒྱབ་བྱས་ད་ཁོ་སྲིད་འཛིན་བབས་དགོས་ཡིན་ལ། ག་རེ་ཟེར་ན་ཁོ་འདྲ་བོ་ཆ་བཞག་ན། བེ་ལ་རུ་ལབ་མཁན་དེ་ཨུ་རུ་སུ་ནས་ཚུར་འཐོར་རྗེས་ལ་ད་ལྟ་བར་དུ་སྲིད་འཛིན་ཁོ་བསྡད་ལོ་20ཙམ་ཞིག་འགྱུར་བ་གང་འགྲོ་ཡ་ཡོད་མ་རེད། སྤྱིར་བཏང་བེ་ལ་རུ་ལ་དམངས་གཙོ་ཡིན་ལབ་ཀྱི་ཡོད། ད་འོས་ཤོག་ཚང་མ་བསྡུ་གི་ཡོད། ད་ཡིན་ན་འོས་ཤོག་ག་ཚོད་མོ་ག་རེ་བསྡུས་ན་མ་ན་ཐོབ་པ་དེ་ཁོ་རྟག་པར་ཐོབ་ཀྱི་ཡོད་རེད། འོ་དེ་འདྲ་སོང་ན་ནིང་དུ་མི་མང་20དེ་ཚོ་སྐད་འབོད་རྒྱག་གི་སྐབས་སུ་ཨ་ནི་གང་ལྟར་ཁོ་གིས་ད་མཐའ་མ་དེ་ལ་དམག་མི་བེད་སྤྱོད་བཏང་རྗེས་ཨ་ནི་ད་མི་མང་ཁ་བཀག་ཡོད་རེད། རེད་བ། ཨ་ནི་དེའི་སྐབས་སུ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་མི་མང་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱས། ཨ་ནི་གང་ལྟར་ད་ཕྱོགས་གང་ཅིའི་ཐད་ནས་ཁོ་བཀག་ཡ་དང་ཁོ་མ་ཕབ་ཡ་ཐབས་ཤེས་བྱས་ཏེ་ཕབ་ཐུབ་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་བེ་ལ་རུ་གི་སྲིད་འཛིན་དེ་ནུབ་ཕྱོགས་ལ་རྩ་བ་ཉིད་ནས་དགའ་གི་ཡ་མ་རེད་བ། འོ་དེ་འདྲ་གི་ཤུགས་རྐྱེན་ཞིག་དང་དེ་འདྲ་གི་འགྱུར་བ་ཞིག་ལ་བརྟེན་རྗེས་ཨ་ནི་ད་ད་ལྟའི་ཆ་ལ་ཁོང་ཚོ་གི་ཚོགས་པ་ནང་ལ་ཨི་རན་དང་བེ་ལ་རུ་བླུག་གིན་ལབ་སྐབས་སུ་ད། དཔུང་སྒྲིག་མཁན་རེ་ཆགས་སོང་ང་ད་དོ་དོ། ད་དེའི་ནང་ལ་ཡོད་རྒྱུ་ད་ལྟ་འདི་ག་རེ་ཟ། རྒྱ་གར་ཏིག་ཙམ་ད་ཅག་སིང་པོ་ར་ཆགས་ཡོད་རེད། རྒྱ་གར་དེ་ག་བ་ཚོགས་པ་ག་བ་ན་ཡོད་རྒྱུ་འདྲ་བོ་དང་དེ་མཉམ་དུ་ད་གང་ལྟར་ཏིག་ཙམ་ད་ཚང་མ་ལ་བརྟེན་དགོས་མཁན་ར་ཆགས་བསྡད་ཀྱི་རེད་བ། ད་རྒྱ་གར་ཙམ་མ་ཡིན་ཙམ་མ་གཏོགས་ད་དེའི་ནང་ལ་ཡོད་རྒྱུ་གི་ད་པ་ཀི་སི་ཐན་ནི་ད་ལྟའི་ཆ་ལ་ད་ག་ལ་གང་འཚམ། ད་ད་ལྟ་གི་གཞུང་གསར་བ་ཏིག་ཙམ་ནུབ་ཕྱོགས་རྒྱ་གར་ལ་ཡང་ཏིག་ཙམ་འབྲེལ་བ་བྱས་རྣམ་འགྱུར་བསྟན་གྱི་ཡོད་རེད། དེ་ཡིན་ན་དེ་གི་སྔོན་གཞུང་དེ་ཚོ་ད་རྦད་དེ་སྔོན་མ་ལོ་རྒྱུས་ཀྱི་དེ་འདྲ་གི་ནུབ་ཕྱོགས་རྒྱ་གར་མཉམ་འབྲེལ་བ་རྒྱུ་ཚང་མ་བཅད་བྱས་རྒྱ་ནག་དང་ར་ཤི་ཡ་ལ་ཉེ་བོ་བྱེད་ཀྱི་ཡོད་རེད། དཔེར་ན་ཨིམ་རན་ཁཱན་གྱི་གཞུང་དེ་ཚོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་དེ་གི་ཚོགས་པ་ཡང་དེ་འདྲ་ཞིག་བྱེད་བསྡད་ཀྱི་ཡོད་རེད་བ། ད་ཡིན་ན་དེ་ནི་དཀའ་ངལ་ཤུགས་ཆེ་ཤོས་ཤིག་ག་རེ་ཟེར་ན་ཨ་ནི་དེ་གི་ཚོགས་པ་ནང་ལ་ཡོད་རྒྱུ་གི་ཨེ་ཤི་ཡ་དཀྱིལ་མ་དེ་རྒྱལ་ཁབ་དེ་ཚོ་སེན་ཊྲལ་ཨེ་ཤི་ཡ་དེ་འདྲ་རྒྱལ་ཁབ་དེ་རེད་བ། ཁོང་ཚོ་ཡང་ཏིག་ཙམ་དཀའ་ངལ་འཕྲད་ཀྱི་ཡོད་རེད། ཁོང་ཚོ་ཡང་ཏིག་ཙམ་དེ་བྱེད་བདེ་བ་ཡོད་མ་རེད། ག་ལ་ད་དེ་འདྲ་གི་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་དཀྱིལ་མ་ལ་འཛུལ་རྗེས། ཨ་ནི་གཅིག་གི་ཕྱོགས་ལ་འགྲོ་ཡ་དང་གཅིག་ལ་ཕར་ཁ་ལོ་ཁ་གཏད་བཅག་ཡ་དེ་བྱེད་བདེ་བ་ཡོད་མ་རེད། ག་ས་ཁོང་ཚོ་གི་ཉམས་མྱོང་ཚང་མ་བསགས་ནས་སླེབས། སྔོན་མ་ག་ཚོད་མྱངས་རེད། ག་ཚོད་ཅིག་དཀའ་ངལ་འཕྲད་རེད། ནུབ་ཕྱོགས་ཀྱི་སྟོབས་ཆེན་རྒྱལ་ཁབ་ཀྱི་དཀྱིལ་མ་ལ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ཁོང་ཚོ་གི་དེ་འདྲ་བྱེད་བདེ་བ་མེད་པ་སོང་ཙང་ཡང་ཕར་ཁོང་ཚོ་ཡང་དེ་ད་དེ་ཚོགས་པ་ནང་ལ་ཚོགས་མི་མང་པོ་ཞིག་ཁོང་ཚོ་ཆགས་ཡོད་སོང་ཙང་ཨ་ནི་ཁོང་ཚོ་ཡང་རྗེས་མ་ཐག་གཅོད་ག་རེ་བྱེད་ལ་ཁྱད་པར་ཞིག་བཟོ་ཡོད་བསམ་འདུག་རེད་བ། འོ་ད་གང་ལྟར་ག་རེ་ཡིན་ནའི་མ་ནི་ད་དུས་ཚོད་ལ་ར་ཤི་ཡའི་ངོས་ནས་ཡང་དེ་འདྲ་གི་ད་ཐབས་ཇུས་ཡིན་ན་དེ་འདྲ་ཞིག་བཏིང་གི་ཡོད་རེད་ད། དང་པོ་དེ་ལ་ཁོ་རང་གི་དཔལ་འབྱོར་དེ་ཡག་པོ་འགྲོ་ཡ་ཆེད་དུ་ཨ་ནི་ད་ཁོ་ཚོ་མཉམ་ཚོང་རྒྱག་ལ་ར་ཤི་ཡའི་རུ་པལ་བརྒྱུད་ནས་ཚོང་རྒྱག་རོགས་གྱིས་ཟེར་བ། ཨ་ནི་གཉིས་པ་དེ་ལ་ད་དེའི་ཚོགས་པ་དེ་རྒྱ་ཆེ་རུ་བཏང་རྗེས་ཨ་ནི་ད་ཏིག་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་དཔུང་སྒྲིག་པ་ནང་ལྟར་གྱི་ང་ཚོ་ཡང་དཔུང་ཞིག་སྒྲིག་བྱས་ཁོ་ཚོ་བཀག་དགོས་འདུག་ལབ་ནས་དེ་འདྲ་གི་ད་འགྱུར་བ་ཅིག་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་དེ་འདྲ་ཡི་གང་ལྟར་གནས་སྟངས་ཅིག་བྱུང་ཤག་རེད་བ། ཨ་ནི་དམིགས་བསལ་ད་ཨི་རན་ད་ལྟ་འདི་གི་དེ་ཚོགས་པ་ནང་འཛུལ་བའི་དེ་ལ་ཨ་ནི་ར་ཤི་ཡ་དང་ཨ་ནི་ད་ལྟ་འདི་གི་རྒྱ་ནག་གཉིས་ཀྱིས་ད་ཁོ་ཝེལ་ཀམ་རེད། ཁོ་གཉིས་ད་ཁས་ལེན་བྱེད་ཀྱི་རེད་བ། ཨ་ནི་དེ་མཉམ་ད་ལྟའི་ཆ་ལ་རྒྱ་གར་གྱི་ཡིན་ན་ཡང་ད་དེ་དེ་དད་པ་ཡོད་པའི་བཟོ་འདྲ་ཅིག་ཆགས་ཤག་རེད་བ། ད་དེ་ཡིན་ག་རེ་ཟེར་ན་ཡང་རྒྱ་གར་དང་ཨི་རན་གཉིས་བར་ལ་ཡང་དེ་འདྲ་གི་ད། ཁོ་རང་རྒྱལ་ཁབ་གཉིས་ཁོ་རང་གི་བར་ལ་ང་ཚོ་bilateral relationship ལབ་དགོས་རེད་བ། རྒྱལ་ཁབ་ཁོ་རང་གཉིས་བར་ལ་དེ་འདྲ་གི་འབྲེལ་བ་སྡུག་ཅག་ཤུགས་ཆེ་དེ་གང་ཡང་ཡོད་མ་རེད། ཨ་ནི་དམིགས་བསལ་གྱི་རྒྱ་གར་དང་ཨི་རན་གཉིས་བར་ལ་ཡང་དེ་འདྲ་གི་ཚོང་གི་དེ་འདྲ་གན་རྒྱ་ཤུགས་ཆེ་དེ་ཡོད་རེད། དཔེར་ན་ཨི་རན་ནང་ལ་ཡོད་རྒྱུ་དེ་འདྲ་གྲུ་ཁ་ཆེ་བོ་ཅ་པ་ཧར་པོར་ལབ་མཁན་དེ་མང་པོ་ཅིག་རྒྱ་གར་དང་ཨི་རན་མཉམ་དུ་ཚོང་རྒྱབ། ཁོ་གཉིས་མཉམ་དུ་དེ་འབྲེལ་བ་བྱས་ནས་དེ་འཛུགས་སྐྲུན་བྱས་ཡོད་རེད་བ། ད་ཡིན་ན་དེ་སྔོན་མ་དཀའ་ངལ་འཕྲད་དེ་ཡིན་ན་ད་ལྟའི་ཆ་ལ་དེ་འགོ་ནས་དེ་འདྲ་འཛུགས་སྐྲུན་བྱས་དེ་འདྲ་སླེབས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་གར་གྱི་ངོས་ནས་ཡང་ཨི་རན་དེ་ནང་འཛུལ་བའི་འདོད་པ་ཡོད་པའི་བཟོ་འདྲ་ཞིག་བསྟན་གྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲ་གི་ཆབ་སྲིད་འཕོ་འགྱུར་ཞིག་ཡོང་གི་ཡོད་རེད། ད་གང་ལྟར་ད་དེ་གི་འཕོ་འགྱུར་དེ་རྗེས་ལ་ག་འདྲ་འགྲོ་ཡོད་མེད་དེ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་རིང་འདི་ལ་ངས་ཡང་མཚམས་ཞོག་ཡང་ཏིག་ཙམ་རིང་དྲགས། ད་ནི་ཡང་སང་ཉིན་གནངས་ཉིན་དེ་ཚོར་གནས་ཚུལ་གསར་བ་དང་ཨ་ནི་འགྱུར་བ་གསར་བ་ག་རེ་ཡོང་མིན་ལ་བལྟས་ནས་གཞན་གྱི་བརྙན་ཐུང་བཟོ་ཡ་ཐབས་ཤེས་བྱས། ཨ་ནི་ཚང་མ་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་། ཚང་མ་ལྕགས་པོ་གྱིས། ཨ་ནི་ཡང་སང་ཉིན་གནངས་ཉིན་མཇལ་ཡོང་། དེ་བྱས་ཕལ་ཆེར་ད་ལས་ཁ་ས་འདི་སང་ཉིན་གཟའ་ཉི་མ་ལ་ཕལ་ཆེར་ད་བརྙན་ཐུང་ཕལ་ཆེར་ཡོང་གི་མ་རེད་བསམ་འདུག་ཡང་གནས་ཚུལ་གལ་ཆེ་བོ་ཞེ་པོ་དེ་རེད་ན་ངས་བཟོ་ཡ་ཐབས་ཤེས་བྱེད། ཡང་དེ་ཞེ་དྲག་མེད་ན་ང་བཟོ་ཡ་མེད། ཨ་ནི་ཚང་མ་གིས་མ་སྒུག་རོགས་གྱིས། ཨ་ནི་ཚང་མ་གཟའ་མཇུག་སྤྲོ་པོ་གནང་གོ། ཐུགས་རྗེ་གནང་།